བཀྲ་ཤིས་བདེ་ལེགས། 大家好。阿底峡尊者写的《皈依发心偈》是藏传佛教徒耳熟能详、朗朗上口的一首偈颂。每一场法会以及达赖喇嘛尊者的教授时，都会念诵此偈。我们来看达赖喇嘛尊者的教授。 ད་སངས་རྒྱས་ཆོས་ཚོགས་མའི་དོན་དག་དེ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་ཟེར་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་སྐྱབས་འགྲོ་བྱས། སྐྱབས་འགྲོ་ལ་ཡ་ཨ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ནའི་འདྲ། ཡང་ན་ཅིག་ཉན་རང་གི་སྐྱབས་འགྲོ། ཨ་ནི་བྱང་ཆུབ་སེམས་དཔའི་སྐྱབས་འགྲོ་ཟེར་ནས་སྐྱབས་གཉིས་བཤད་ནའི་འདྲ། ཡང་ཨ་ནི་ད་ཉན་རང་གི་སྐྱབས་འགྲོ། ཨ་ནི་ཕ་རོལ་ཏུ་ཕྱིན་པའི་ཨ་ནི་སྐབས་ཀྱི་སྐྱབས་འགྲོ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་སྐབས་དང་འབྲེལ་འབྲེལ་ཡང་སྐྱབས་འགྲོ། དེ་འདྲའི་བཞག་ཐུབ་ཀྱི་རེད་པ། མི་འདྲ་འདུག་ག། ཨ་ནི་ད་གསང་སྔགས་ཀྱི་ཆོས་སྐོར་སླེབས་ཡོང་དུས་ཙ་ནི་ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ་ཟེར་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ག། སོ་ད་དེ་འདྲ་ཡིན་དུས་ཙ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་སྐྱབས་འགྲོ་རེད། སྐབས་འདིའི་སྐྱབས་འགྲོ་འདི་ཨ་ནི་ཐེག་ཆེན་ཟེར་ནས་མི་འདུག། བྱང་ཆུབ་སེམས་དཔའི་སྐྱབས་འགྲོ་རེད། འདི་ཡིན་པའི་རྒྱུ་མཚན་ག་རེ་འདུག་ལབ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས། བྱང་ཆུབ་ཆེན་པོ་ཨ་ནི་རྣམ་མཁྱེན་གྱི་གོ་འཕང་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་དུས་ཙ་ནས། རྣམ་མཁྱེན་ཐོབ་པའི་ཆེད་དུ་བསམ་ནས་སྐྱབས་སུ་འགྲོ་བ་ཡིན་དུས་ཐེག་ཆེན་གྱི་སྐྱབས་འགྲོ་ཆགས་པ་རེད། གོ་སོང་ང་། འོ་ད། དེའི་གཞུག་གུ་དེ་ཨ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་སེམས་བསྐྱེད་བཤད་ཀྱི་ཡོད་རེད། ད་བྱས་ནས། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་ལབ་པ་ཡིན་ན། དེ་དོན་དག་འདི་ཏོག་ཙམ་རྒྱ་ཆེ་རུ་འགྲོ་གི་ཡོད་རེད། ཡང་ང་རང་ཚོ་ནམ་རྒྱུན་ཡང་སྐབས་རེ་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་གསུང་ཡ་ར་བ་དེ་འདྲ་ཡོང་གི་འདུག་ག། འདི་བྱས་པ་ཡིན་ན་ཚོགས་གཉིས་ཀྱི་ནང་ནས་བསོད་ནམས་ཀྱི་ཚོགས་གཙོ་བོ་གསུངས་བཞག་པ་ཡིན་དུས་ཙ་ནས་ཡེ་ཤེས་ཀྱི་ཚོགས་དེ་མ་ཚང་བསྡད་པའི་བཟོ་འདྲ་ཅིག། ས་དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ན། བོད་སྐད་ག་སོགས་རེད། བོད་སྐད་ཕྱིན་དྲུག་ཚང་མའི་ད་ཉམས་ལེན་ག་སོགས་རེད་ཡོད་བསྡད་པ་ཅིག་གི་གོ་ཡོང་གི་འདུག་ག། 第一句，སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། 三界是佛，ཆོས是法，དང是和，ཚོགས་ཀྱི་མཆོག是众中尊，ཚོགས是资粮，ཀྱི呢是的，མཆོག是殊胜的意思，ཚོགས་ཀྱི་མཆོག指的是最殊胜的累积资粮的福田，这边呢指的是僧宝。རྣམས是诸，代表多数。ལ呢是一个格位词，表示对于前面讲的三宝要做一个动作。སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། 第二句，བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ是菩提，བར་དུ是直至到什么什么的中间。བདག是我，ནི是一个语助词，它没有特别的意思，有点类似我们中文的呢。སྐྱབས་སུ་མཆི是皈依，སྐྱབས是保护者，靠山这边呢指的是皈依处，སུ呢是一个格位词，མཆི是去走，所以སྐྱབས་སུ་མཆི是走向保护者，投靠靠山，这边呢指的是趋向皈依处，也就是皈依。བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། 第三句，བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག是我，བགྱིས是第三格位词，表示我去做一个动作。སྦྱིན是谨八，也就是布施。སོགས是等等等。བགྱིས་པ是做的过去式，ཡི呢是的。ཚོགས是资粮，རྣམས是诸，代表多数。བགྱིས是第三格位词，表示用前面讲的我所做的布施等这些资粮来做一个动作。བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། 第四句，འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ是འགྲོ་བ，我们之前学过的是有情，ལ呢是格位词，ཕན是利益的意思。ཕྱིར་是为了什么什么的缘故。 སངས་རྒྱས་是佛， གྲུབ་པ་是成立的未来式， ར་呢是一个格位词。 ཤོག་是来，那这边呢指的是祈愿。 འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། 好，我们跟着达赖喇嘛尊者的口传再来复习。 སངས་རྒྱས་ཆོས་ཚོགས་མ་དེ་ལབ་ཤོག་ཨ། བརྗོད་འདོད་ཆེ་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཚིག་འདི་ཨེ་ནི་ལབ་པའི་ཁ་ཐུག་ལ་ཡ། ད་དངོས་གནས་མདུན་གྱི་ནམ་མཁའ་ལ་བཞུགས་བསྡད་པའི་སྟོན་པ་བཅོམ་ལྡན་འདས་ནས་བཟུང་ཞིག་གི་ཨེ་ནི་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དེ་གི་མདུན་ལ་ཡ། ད་ངས་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་འདྲ་ཅིག་གི་ད་པའི་སེམས་སྐྱེ་ཡག་གི་གོ་སྐབས་ཡོད་པ་འདིའི་སྐབས་ལ་ད་ངས་སྔོན་གྱི་ཨེ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གི་ཇི་ལྟར་ཐུགས་བསྐྱེད་པ་ནང་བཞིན་ཅིག་ང་རང་གི་སེམས་བསྐྱེད་དེ། འོ་ད་ཨེ་ནི་རྒྱལ་བ་སྲས་དང་བཅས་པ་དེ་རྣམས་ཀྱི་མཛད་པ་རྣམ་པར་ཐར་པ་ལ་ད་རྗེས་སུ་བསླབས་ཏེ། ཁ་མིག་ཡར་ལྟ་བྱས་བྱས་དེ་དག་ལ་ཁ་མིག་ཡར་ལྟ་བྱས་ནས་ད་དེ་དག་གི་རྗེས་འབྲང་རྣལ་མ་ཞིག་བྱ་གི་ཡིན་བསམ་པའི་ཐོག་ནས་ཨེ་ནི་སོ་སོའི་དམ་བཅའ་རུ་བཞག་བྱས་འོ་འདུག་ཟེར་ནས་ཨེ་ནི་སེམས་བསྐྱེད་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། 谢谢您的收看，我们下一集见，བཀྲ་ཤིས་བདེ་ལེགས།